རང་སྣང་འོག་མིན་གྱི་ཞིང་ན་དག་ཞི་བ་42་ཀྱི་ནང་ཚན་དུ་སྐྱེ་རེད། དག་ད་ལྟ་གང་ཐུབ་པ་དྲུག་དེ་ཡ་དེ་གཏམ་ཅན་རེད་ཡ། འོ་རེད། དེ་འདི་ཁྱེད་ཀྱི་འདི་རེད་ཟེར་བ་ད་ཐུབ་པ་དྲུག་དེ་ལ། གཞན་སྣང་གི་སྤྲུལ་སྐུ་ཐུབ་དྲུག་ཟེར་གོ། གཞན་སྣང་གི་ཐུབ་པ་དྲུག་ཟེར་གོ་དེ་སྤྲུལ་སྐུ་རེད་ཟེར། རང་སྣང་འོག་མིན་གྱི་ཞིང་ན་དག་ཐུབ་པ་དྲུག་ཟེར་གོ་དེ་ལོངས་སྐུ་རེད་ཟེར་འདྲ་འདི་ཟེར་བ་གཏམ་ཅན་དེ། དེ་འདི་རང་སྣང་འོག་མིན་གྱི་ཞིང་གི་ཐུབ་པ་དྲུག་གི་ནང་ཚན་དུ་གྱུར་པའི་དམྱལ་བའི་ཐུབ་པ་ཆོས་ཀྱི་རྒྱལ་པོ་ཡ་ག། དེའི་ལོངས་སྐུའི་སྟོན་པ་ངོ་བོར་གྱུར་པའི་དམྱལ་བའི་ཐུབ་པ་ཆོས་ཀྱི་རྒྱལ་པོ་དེ་ཆི་རེད་བྱུང་དེ་དམྱལ་བའི་ཐུབ་པ་ཡང་ཡིན་ལ། གོ་ག། ལོངས་སྐུའི་སྟོན་པ་ཡང་ཡིན་པ་དེ་ཆི་རེད་བྱུང་དེ་སེམས་ཐད། དེ་གཙོ་བོ་དམྱལ་བའི་གཞན་སྣང་ན་ཡོད་པའི་དམྱལ་བའི་ཐུབ་པ་གཞན་སྣང་བ་དེ་ཆི་རེད་གོ་ན། རང་སྣང་ན་ཇི་ལྟར་ལོངས་སྐུའི་ངོ་བོར་གྱུར་པའི་ཐུབ་པ་དྲུག་པ་འདྲ། ཐུབ་པ་དྲུག་གི་ནང་ཚན་དུ་གྱུར་པའི་དམྱལ་བའི་ཐུབ་པ་ཆོས་ཀྱི་རྒྱལ་པོ་རང་སྣང་ན་ཡོད་འདྲ། དེའི་དམྱལ་བའི་ཐུབ་པ་ཆོས་ཀྱི་རྒྱལ་པོ་དེ་ལོངས་སྐུའི་སྟོན་པ་ཡིན་ནི་ཡ། དམྱལ་བའི་ཐུབ་པ་ཡིན་པར་གྱུར་པའི་ལོངས་སྐུའི་སྟོན་པ་དེ་ཆི་རེད་འཇོག་དུ་ཁྱོད་འདི་དམྱལ་བའི་ཐུབ་པ་ཡང་ཐུབ་པ་དྲུག་གི་ནང་ཚན་དུ་གྱུར་པའི་དམྱལ་བའི་ཐུབ་པ་ཆོས་ཀྱི་རྒྱལ་པོ་ཡིན་ཟེར། འདི་ལོངས་སྐུ་ཡང་ཡིན་ཟེར། དེ་གཉིས་གཞི་འདི་ཆི་རེད་འཇོག་དུ་ད་ཁྱོད་དང་པོ། དང་པོ་དེ་དུ་བ་ཁྱོད་དང་མཚམས་བཞི་དུ་འཇོག་ཡ། རང་སྣང་འོག་མིན་གྱི་ཞིང་གི་ཞལ་གཟུགས་ཙམ་མའི་རྣམ་པ་ཅན་གྱི་དམྱལ་བའི་ཐུབ་པ་ཆོས་ཀྱི་རྒྱལ་པོ་ཡིན་ནི། ལོངས་སྐུའི་སྟོན་པ་ཡིན་ནི་དེ་འདི་རེད་དོ་ཡ་མ་གཞི་ངོ་ཤེས། ལགས་སོ། ད་དེ་རང་སྣང་གི་དཔེར་ན་དམྱལ་བའི་ཐུབ་པ་ལྟ་བུ། དམྱལ་བའི་ཐུབ་པ་ལྟ་བུ་འདི་ཁོའི་གདུལ་བྱ་ལ། རང་སྣང་ན་ཁྱོད་དམྱལ་བའི་ཐུབ་པ་ཆོས་ཀྱི་རྒྱལ་པོ་འཇོག་རྒྱུ་ནི་མིན། དེ་གོ་ལ། རང་སྣང་གི་ད་ལྟ་དམྱལ་བའི་ཐུབ་པ་དེ་ཁོའི་དངོས་ཀྱི་གདུལ་བྱ་ལ་དམྱལ་བའི་སེམས་ཅན་གྱི་ཡོད་མ་རེད་དེ། ཡིན་ན་ཡང་ཁོ་དམྱལ་བའི་ཐུབ་པ་ཟེར་དགོས་པའི་རྒྱུ་མཚན་དེ་གཞན་སྣང་གི་སྤྲུལ་སྐུའི་ཐུབ་པ་ཡིན་པ་ཅིག་དམྱལ་བའི་ཐུབ་པ་ཟེར་ཡོད་རེད་མོ། དེ་སྤྲུལ་གཞི་རེད། ཀུན་མཁྱེན་ཆེན་མོའི་འོ་འདི་གི་ཁྲོ་བོའི་སྤྲུལ་སྐུ་འཆར་གཞི་རེད། འཆར་གཞི་ད་རེད། ད་རེད་ངོ་ཆོག་ཟེར་བ། དམྱལ་བའི་ཐུབ་པ་ཆོས་ཀྱི་རྒྱལ་པོའི་འཆར་གཞི་ཡིན་ན། ཁྱོད་དམྱལ་བའི་ཐུབ་པ་ཡིན་པའི་རྒྱུ་མཚན། དམྱལ་བའི་ཐུབ་པ་ཡིན་པའི་ཁྱབ་པ་དེ་ཁྱོད་ཆི་ཟིག་གྲུབ་འགྲོ་གོ་ག། ཁྱོད་འདི་གཞན་སྣང་གི་དམྱལ་བའི་ཐུབ་པ་ཆོས་ཀྱི་རྒྱལ་པོ་གི་འཆར་གཞི་ཡིན་པ་ཙམ་གྱིས་ཁྱོད་དམྱལ་བའི་ཐུབ་པ་ལ་ཅི་འཇོག་ཐུབ་ནི་རེད། ད་དམྱལ་བའི་ཐུབ་པ་ཟེར་དགོས་པའི་རྒྱུ་མཚན་དེ་དམྱལ་བའི་གི་ཡུལ་སུ་དངོས་སུ་ཕེབས་ནས། ཁྱོད་ཕལ་ཆེར་རྒྱུ་མཚན་འདི་བཞག་ད་དཔེར་ན་ཁོ་ད་རེས་འདི་རང་སྣང་གི་ལོངས་སྐུ་འདི། ཁྱོད་དམྱལ་བའི་ཐུབ་པ་ཆོས་ཀྱི་རྒྱལ་པོ་ཡིན་ཏེ། ཁྱོད་དམྱལ་བའི་ཐུབ་པ་ཆོས་ཀྱི་རྒྱལ་པོའི་འཆར་གཞི་ཡིན་པའི་ཕྱིར་འདི་བརྟག་དགོས་ནི་རེད། ཨེ་རེད། དེའི་ཁྱབ་བྱེད་གྲུབ་ནས་མ་ཁྱབ་དེ་ན་ཅི་ཟེར། མ་རེད་ལ། ད་ལྟ་འདི། འཆར་གཞི་ཡོད་ན་མི་འདུག་འཆར་གཞི་འདི། རེད། འདི་ཟེར་གོ་ནི་རེད། རེད། ཀུན་མཁྱེན་ཆེན་མོ། ཁྱབ་པ་མ་བྱུང་དེ་ལུས་ཟེར་ཡ་རེད། ཁྱོད་དམྱལ་བའི་ཐུབ་པ་ཆོས་ཀྱི་རྒྱལ་པོ་ཡིན་པ་དེ་ཁྱོད་དམྱལ་བའི་ཐུབ་པ་ཆོས་ཀྱི་རྒྱལ་པོའི་འཆར་གཞི་ཡིན་པའི་ཕྱིར་ཟེར། ཁྱབ་པ་ལ་མེད་ཟེར་ཡ། མ་རེད། དེ་ལ་གོ་ནི་མ་རེད། ད་ལྟ་འདི། ཅི་གོ་དེ་ལྟ་ན་ཁྱེད་ཀྱི་ལྟ་གོ་ད་ཡ། ལྟོ་བ། དམྱལ་བའི་ཐུབ་པ་ཆོས་ཀྱི་རྒྱལ་པོའི་འཆར་གཞི་ནི་རང་སྣང་ན་ཡོད་ནི་རེད། ཡོད་དེ། འཆར་གཞི་ལོངས་སྐུ་ཡོད་དེ། རེད། ད་ལྟ་དམྱལ་བའི་ཐུབ་པ་ཆོས་ཀྱི་རྒྱལ་པོ་ཡིན་པ་ཁྱོད་ཆོས་ཀྱི་གྲུབ་ནི་ཡ། ད་ལྟ་དམྱལ་བའི་ཐུབ་པ་ཡིན་པའི་རྒྱུ་མཚན་དེ། དམྱལ་བའི་ཐུབ་པ་ཡིན་པ་ཁྱོད་སྒྲུབ་དགོས་འདུག་སྤྲུལ་སྐུ་ཡིན་པར་སྒྲུབ་མི་དགོས་དྲག་གི་རེད་ཡ། དམྱལ་བའི་ཐུབ་པ་ཡིན་པར་ཁྱོད་སྒྲུབ་དགོས་འདུག་ཡ། ད་དམྱལ་བའི་ཐུབ་པ་ཡིན་པའི་རྒྱུ་མཚན་ཁྱོད་ཤོད་དེ་ཡ། ད་ལྟ་དམྱལ་བའི་ཐུབ་པ་ཟེར་དགོས་པའི་རྒྱུ་མཚན་དེ་དམྱལ་བའི་གི་སེམས་ཅན་གྱི་དངོས་སུ་སྣང་བྱ་བྱས་པའི་དམྱལ་བའི་སེམས་ཅན་གྱི་འགྲོ་དོན་མཛད་མཁན་དེ་མ་རེད་དེ། དམྱལ་བའི་ཡུལ་དུ་འགྲོ་དོན་མཛད་མཁན་གྱི་ཐུབ་པ་དེ་གི་སྤྲུལ་གཞི་ཡིན་ཞིང་དེ་དང་རྣམ་པར་འདྲ་བའི་སྒོ་ནས་རང་སྣང་འོག་མིན་ན་བཞུགས་པ་ཡིན། རྣམ་པ་མི་འདྲ། ལོངས་སྐུའི་སྟོན་པ་ཟེར་ཏེ་སྤྲུལ་སྐུའི་སྟོན་པ་ནི་རྣམ་པ་ལ་མི་འདྲ། མཛད་པ་མི་འདྲ། རྣམ་པ་མི་འདྲ། སྒོ་ཀུན་ནས་འདྲ་མ་རེད། རྣམ་པ་འདྲ་ནི་རེད། རྣམ་པ་ཅི་རེད། འདྲ་གི་ནང་དུ་ཡོད། རྣམ་པ་འདྲ་དགོས་པའི་རྒྱུ་མཚན་དེ་ཀུན་མཁྱེན་ཆེན་མོས་ཕྱོགས་རིས་མི་སེལ་ཏོ། གཞན་སྣང་གི་དམྱལ་བའི་ཐུབ་པ་ཆོས་ཀྱི་རྒྱལ་པོ་དེ་སྤྲུལ་སྐུའི་ཆ་བྱད་ཅན་ཡིན་པ་གང་ཞིག་ཁྱོད་འཆར་གཞིར་གྱུར་པའི་དམྱལ་བའི་ཐུབ་པ་དེ་ལོངས་སྐུའི་ཆ་བྱད་ཅན་ཡིན་པའི་ཕྱིར་རྣམ་པ། ཁོང་གི་ཆ་བྱད་རྣམ་པ་ཅན་མ་རེད་ལ། དེ་ཆོས་ཀྱི་ན་ཆ་སྤྲུལ་སྐུའི་ཆ་བྱད་ཅན་རེད། སྤྲུལ་སྐུའི་ཆ་བྱད་ཅན། ཡིན་ན་ཡང་ལོངས་སྐུ་རེད། ལོངས་སྐུ་ཡིན་པའི་རྒྱུ་མཚན་ཅི་རེད། ལོངས་སྐུ་ཡིན་པའི་རྒྱུ་མཚན་དེ་རང་སྣང་གི་ཞི་བའི་ལྷ་ཡིན། རང་སྣང་གི་ཞི་བའི་ལྷ་ཡིན་ན་ལོངས་སྐུ་ཡིན་པའི་ཆ་ཟེར། མ་ཡོད་ཀྱི་རྩ་བའི་གཏམ་དེ་རུ་ལ་ཡིན་ཟེར་ན་རང་སྣང་གི་གཞན་གྱི་མི་དེ་ཕྱིར་ན་དེ་ལ་ཆི་ཐུབ་པ་དྲུག་མ་རེད་ཟེར། ཁྱོད་དེ་རང་སྣང་བ་ཡིན་ནི་ཐུབ་པ་དྲུག་མ་ཡིན་གྱི་ཟེར་རྒྱུ་མཚན་དེ་ཡོད་ཟེར། ད་དེ་ཡོད་པ་བསམ་དུ། ཕྱོགས་རིས་མི་སེལ་གི་ལོངས་སྐུ་རེད། ཕྱོགས་རིས་མི་སེལ་གི་ལོངས་སྐུ་རེད། རེད་རེད། དེ་ལ་ཉན་དེ་ཧ་ལས་རེད། དེ་ཧ་ཅང་ཐལ་ཆེ་ཡོད། སྤྲུལ་སྐུའི་འཆར་གཞིར་གྱུར་པའི་ལོངས་སྐུ་དེ་ཆོས་ཅན། སྤྲུལ་སྐུ་ཡིན་པར་ཐལ། སྤྲུལ་སྐུའི་འཆར་གཞི་ཡིན་པའི་ཕྱིར། ལོངས་སྐུའི་འཆར་གཞིར་གྱུར་པའི་ཆོས་སྐུ་དེ་ཆོས་ཅན། ལོངས་སྐུ་ཡིན་པར་ཐལ། ལོངས་སྐུའི་འཆར་གཞི་ཡིན་ཕྱིར། རྟགས་ཚད་མ་ཁྱབ་པ་ཁས། ཨ་རེ་ད། རེད་ཡ། ཨ་རེ་ཨ་རེ་ཨ་རེ་ཡ། ཨ་རེ་ད་ཟེར་ཡོང་ནི་མ་རེད་བླ་མ། ལོངས་སྐུའི་འཆར་གཞིར་གྱུར་པའི་ཆོས་སྐུ་དེ་ཆོས་ཅན། ལོངས་སྐུ་ཡིན་པར་ཐལ། དེའི་ཕྱིར་དེ་ལ་ལོངས་སྐུའི་འཆར་གཞི་ཟེར་བའི་ཕྱིར། རྟགས་ཚད་མ་ཁྱབ་པ་ཁས། སྤྲུལ་སྐུའི་འཆར་གཞིར་གྱུར་པའི་ལོངས་སྐུ་དེ་ཆོས་ཅན། སྤྲུལ་སྐུ་ཡིན་པར་ཐལ། སྤྲུལ་སྐུའི་འཆར་གཞི་ཡིན་པའི་ཕྱིར་ཡ། ད་ང་ལན། མ་ཁྱབ་པ་ཁས། འདི་རེད་གཙོ་བོ། ཀུན་མཁྱེན་ཆེན་པོས་ད་ལྟ་ཕྱོགས་རིས་མི་སེལ་གི་ཁྲོ་བོའི་ཆ་བྱད་བཤད་སོང་། བླ་མ། ཨ་རེད་ལ། ད་ལྟ་ཁྱེད་ཀུན་མཁྱེན་ཆེན་པོ་གི་དཔེར་ན་སེམས་ཉིད་ངག་ཐོག་གི་ལེགས་བཤད་རྒྱ་མཚོ་ན་ཡོང་།